སྔོན་ལ་ད་ལྟ་དེ་ཡང་ད་མའི་སོར་ད་རྣམ་གྲོལ་གླིང་དགོན་པ་དེ་ད་ཐོག་མ་ཅིག་འགོ་ཚུགས་པའི་ཁ་ཐུག་ནས་བྱས་ང་རྒྱུས་ཡོད་རེད། པད་ནོར་རིན་པོ་ཆེ་མའི་ཤིང་ཤག་དེ་དཔེ་སྐུ་ངལ་སྐྱོན་བྱས་ཤིག་ཞེ་ས་མ་ཞུ་ན་དཔེ་ཨུ་ཚུགས་དཔེ་མཐའ་ལ་དཀའ་ངལ་ཅིག་ཆགས་བསྡད་ཡོད། བྱས་ནས་དངོས་གནས་ད་ཁོ་རང་ད་ཡང་སྲིད་སྒང་སླེབས་བསྡད་ཡོད་རེད། རེད་དེ་ཡིན་ནའི་ད་ཁོང་གི་མཛད་རྗེས་དེ་ཅིག་ད་ལྟ་ཡིན་ནའི་ད་ཁོའི་མངོན་གསལ་དོད་པོ་ཡོད་པ་དང་ཨ་ནི་ཁོ་བཤད་གྲྭ་བརྟན་པོ་ཅིག་ཚུགས་བསྡད་དུས་ཙང་ནས་ཅིག་ད་ཧ་ལམ་མི་རབས་ནས་མི་རབས་ཁོང་གི་མཛད་རྗེས་དེ་བསྡད་ཐུབ་ཡག་ཅིག་རེད་ཟེར། དེ་འདྲ་ཡིན་དུས་དེ་རིང་རིན་པོ་ཆེའི་རྗེས་དྲན་ཞུ་ཡག་དང་ཆབས་ཅིག་ཨེ་ད་ཡང་སྲིད་ཡོད་བསྡད་པ་དེ་ཅིག་ད་མ་འོངས་པ་ལ་ཡང་བསྟན་པའི་བྱ་བ་ཡག་པོ་འབྱུང་བ་ལ་ཡང་སྔོན་ལ་སོ་སོ་རང་ཉིད་ཀྱི་བསླབ་པ་སློབ་གཉེར་དགོས་ཡག་དཔེ་གལ་ཆེན་པོ་རེད། དེ་འོ་ད་དེ་ཡིན་དུས་གསན་བསམ་ཡག་པོ་ཅིག་ཡོང་ཐུབ་ཡག་ཨ་ནི་རེ་བ་ཡང་རྒྱག་གི་ཡོད་ལ། འདི་ཁྱེད་རང་ཚོ་འབྲེལ་ཡོད་ཚོས་འདི་ཞབས་སྐུལ་ཞུ་དགོས་རེད། བླ་མ་ཆེན་པོ་རེད་ཟེར་ནས་ཁྲི་མཐོ་པོ་ཅིག་སྒང་བསྡད་ཤག་ཅིག་སློབ་གཉེར་ཐོག་ལ་ཞེ་དྲག་གི་གཞེན་སྐུལ་ཞུ་ཡག་འདྲ་མ་བྱུང་བ་ཅིག་བྱས་ན་ཡག་པོ་ཡོད་མ་རེད། ང་ཚོ་སྐྱོན་ཆ་ཅིག་སྔ་མོ་ཨེ་ནི་བོད་ལ་ཡ་ཅིག་བླ་ཆེན་ཚོ། ཅིག་བོད་ཀྱི་ཡོན་ཏན་ཐམས་ཅད་མ་བསླབ་ཐུགས་སུ་ཆུད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། བསླབ་དགོས་མ་རེད། ཁོ་རང་བཞིན་མཁྱེན་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་དེ་འདྲ་རང་རེད་མི་འདུག་ག་གོང་ས་ལྔ་པ་ཆེན་པོས་རྟག་པར་གསུང་གི་རེད། ཁོ་རང་གི་ཤེས་ཚད་དེ་ཡིན་དེ་བསླབ་ནས་ཤེས་བྱུང་ཟེར་ནས་གོང་ས་ལྔ་པ་ཆེན་པོས་རྟག་པར་གསུང་གི་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ག་ད་ཡང་སྲིད་རིན་པོ་ཆེ་ད་སློབ་སྦྱོང་གནང་ཡ་དཔེ་གལ་ཆེན་པོ་རེད། དེ་གཅིག་བྱས། ཨ་ནི་ཁྱེད་རང་ཚོ་དེར་དེ། ལོ་མང་པོ་ད་སློབ་གཉེར་བརྒྱབ་ནས་དེར་དེ་ཨ་ནི་ལག་འཁྱེར་གཟེངས་རྟགས་འདུག་སེ་ཐོབ་བྱས་རེད། ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཨ་ནི་དེ། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོ་བྱེད། སྐྱེ་བའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར། ད་ཐོས་པ་བྱེད་ཡག་གི་དོན་དག་ཁོ་ཅིག་རྒྱུགས་སྤྲོད་བྱེད་ཡག་དོན་དག་མ་རེད། ཨ་ནི་ཅིག་དེ་རིང་ཁ་སང་སྤྱིར་བཏང་ཤེས་ཡོན་ཡིན་པ་ཡིན་ན་ཨ་ནི་ཁོ་ཅིག་སློབ་སྦྱོང་བྱས་ནས་ཨ་ནི་ཅིག་སོ་སོའི་ཕ་གི་རྩོམ་རྒྱུགས་རུ་སྤྲད་ཅིག་ཨ་ནི་ཡིག་ཆ་འདྲ་དེ་ཐི་སིས་འདྲ་བྲིས་བྱས། ད་འདུག་སེ་འགྲོ་བསྡད་ཡག་ཅིག་ཁོ་ཡོང་གི་ཡོད་རེད། ད་ང་ཚོ་དེ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། ད་རིག་གནས་ཆེ་བའི་གྲས་ད་གཙོ་བོ་ནང་དོན་རིག་པ། བྱས་ནས་ད་ནང་དོན་རིག་པ་ཟེར་ནས་གཙོ་བོ་ནང་སེམས་རྒྱུད་འདུལ་ཡག་གི་ད་ཐབས་ལམ། དེ་འདྲ་ཅིག་གི་ད་རིག་གནས་ཡིན་པ་རེད། ནང་དོན་རིག་པ་ཟེར། དེ་འདྲ་ཡིན་དུས་ད་ནང་དོན་རིག་པ་སློབ་གཉེར་བྱས་པའི་བོད་ཀྱི་དམིགས་ཡུལ་ཁོ་ཤེས་རྒྱུད་འདུལ་དགོས་ཀྱི་ཡོད་རེད། སློབ་གཉེར་བྱས་ནས་ཅིག་གཞུང་བཤད་རྒྱུ་ཡོད་ནའི་སེམས་རྒྱུད་མ་ཐུལ་ན་དགོས་དོན་མ་ཚང་བ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་གསུངས་པ་ནང་བཞིན་རེད། ད་ཚང་མ་ལོག་སེམས་རྒྱུད་འདུལ་ཐབས་ཅིག་ཨ་ནི་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་བྱུང་ན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། ཁོ་ན་ཟེར་ཡ་དེ་གི་མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། དེ་མ་གཏོགས་ཡོད་མ་རེད་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་འོ་ད། སྟོན་པའི་བསྟན་པ་རྒྱས་པར་ཤོག་ཟེར་བསྡད་ཡ་དེ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཟེར་དེ་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་ཨ་ནི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་རེད་མ་གཏོགས། དེ་ལས་ཟུར་དུ་ཨ་ནི་ཅིག་སྐུ་གསུང་ཐུགས་རྟེན་བཞེངས་པའི་བཟོ་འདྲ་ཅིག་གཙུག་ལག་ཁང་ཆེན་པོ་བཞེངས་པའི་བཟོ་འདྲ་དེ་འདྲ་ཅིག་གིས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་དེ་ལ་འགྲོ་གི་ཡོད་མ་རེད། བདེན་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། དེ་འདྲ་ཡིན་དུས་ང་རང་ཚོས་ད་ག་ཟེར་རེད། ད་སྐབས་རེ་ད་ཅིག་མང་ཚོགས་ནང་ལ་ཆོས་ཅིག་ངོ་ཐོག་གི་ཆོས་ཟེར་དེ་ ཅིག་ཡག་པོ་མ་ཤེས་པ་བྱས། ཡང་དེ་འདྲའི་གི་ཐོག་ནས་ཨེ་ནི་ཅིག་བསྟན་པ་དགོན་པ་བཞེངས་ཀྱི་ཡོད། ཨེ་ནི་ཅིག་གཙུག་ལག་ཁང་བཞེངས་ཡག་རོ། མཆོད་རྟེན་མང་པོ་བཞེངས་ཡག་སོགས་རོ། ཨེ་ནི་སྐུ་རྟེན་དེ་འདྲའི་ཆེན་པོ་དེ་འདྲ་བཞེངས་ཡག་སོགས་རོ། ད་དཔེར་ན་མི་གི་རྡོ་རྗེ་གདན་ལ་ཡ་ཐུབ་དབང་སྐུ་ཆེན་པོ་ཅིག་ཡོད་རེད། བསམ་གྱིས་མི་ཁྱབ་པ་རེད། རེད་དེ་གསུང་བྱོན་ཡག་ཡོད་མ་རེད། ཨེ་ནི་མཚོ་པདྨ་ལ་ཆ་བཞག་ན་གུ་རུ་མཚོ་སྐྱེས་རྡོ་རྗེ་སྐུ་བསམ་གྱིས་མི་ཁྱབ་པ་ཆེན་པོ་ཅིག་ཡོད་རེད། རེད་དེ་གསུང་བྱོན་ཡག་ཡོད་མ་རེད། བྱས་ཙང་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཞེ་ས་མ་ཞུས་ན་ཅིག་ཞལ་ཆེམས་ཀྱི་བཟོ་འདྲ་དེ་བཀའ་འགྱུར་པོ་ཏི་100་དེ་རེད། རེད་བ། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཨེ་ནི་གྲུབ་ཆེན་80་ཅིག་དེ་ཚོའི་གྲས་ཀྱི་ད་ཅིག་ཞལ་ཆེམས་ཀྱི་བཟོ་འདྲ་ཡོད་པ་དེ་ད་ང་ཚོ་བསྟན་འགྱུར་ནང་ལ་ཡོད་བསྡད་པའི་གང་ལྟར་མདོ་རྒྱུད་དགོངས་འགྲེལ་དེ་ཆགས་བསྡད་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ད་ལྟ་ཞལ་བཞུགས་ཡོད་ན། དེ་གསུང་གི་ཕྲིན་ལས་ཀྱི་ཐོག་ནས་གདུལ་བྱའི་དོན་མཛད་ཡ་མ་གཏོགས། ཨེ་ནི་ངའི་སྐུ་བཞེངས། ཨེ་ནི་ང་ལ་སྨོན་ལམ་རྒྱོབ་ཟེར་ནས་དེ་འདྲ་གཅིག་པོ་རེད་མི་འདུག་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་དེ་ལ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་བཅོམ་ལྡན་འདས་ཨེ་ནི་ད་གང་ལྟར་ཅིག་ཨེ་ནི་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་གང་ལྟར་ཨེ་ནི་མཁས་པ་དང་གྲུབ་པའི་དབང་ཕྱུག་དེ་ཡི་དེ་གི་ལེགས་བཤད་བརྩམས་བཞག་པ་དེ་ཡི་དེ་ད་ང་ཚོ་སློབ་སྦྱོང་བྱས་ནས། ཨེ་ནི་རྒྱུད་ཐོག་ལ་བཀལ། ད་འདུག་ཟེར་འགྲོ་ཡ་དེ་གལ་ཆེན་པོ་རེད། ཨོ་དེ་འདྲ་ཅིག་རེད། ཨ་ནི་གཞན་ཞུ་ཡ་ཟེར་གྱི་མི་འདུག་ཨེ་ནི་ད་ཨེ་ནི་ད་རྣམ་གྲོལ་གླིང་དེ་སྔ་འགྱུར་རྙིང་མའི་གདན་ས་ཅིག་གི་ནང་ནས་ཕལ་ཆེར་བཤད་གྲྭ་ཤུགས་ཆེ་ཤོས་ཡོད་པ་ཆགས་བསྡད་ཤག་ད་དེ་དངོས་གནས་སྤོབས་པ་སྐྱེ་ཡོད་པ་རེད། ལ་སོང་བ། གཞན་ནམ་རྒྱུན་ཅིག་བཀའ་བརྒྱུད་རྙིང་མ་དེ་ཚོའི་དགོན་པ་དེ་ཚོ་མང་ཆེ་དེ་ཙམ་གྱི་ཅིག་གཞུང་ཆེན་སློབ་གཉེར་བྱེད་ཡ་མིག་ལྟོས་ཞེ་དྲག་རང་མེད་པའི་བཟོ་འདྲ་ཅིག་མཁན་པོ་པད་ནོར་རིན་པོ་ཆེ་ང་གཉིས་བཀའ་མོལ་ཡོང་མྱོང་། པད་ནོར་རིན་པོ་ཆེ་གིས་ད་དེ་གཞུང་ཆེན་བསླབ་ཡ་དེ་རེད། ཞེ་པོ་ཅིག་གིས་ད་ཐུགས་གལ་ཆེན་པོ་བརྩིས་པ་ནང་བཞིན། པད་ནོར་རིན་པོ་ཆེ་རང་གིས་ང་གསུངས་མྱོང་། ཅིག་སྔ་འགྱུར་གྱི་ཨ་ནི་ཅིག་མི་སྐྱེས་བུ་དམ་པ་དེ་འདྲ་འགའ་ཤས་ཀྱིས་ཅིག་གི་རིགས་ལམ་བསླབ་ཡ་དང་དེ་ཚོའི་གྲས་ལ་དེ་ཙམ་རང་ཅིག་ཐུགས་ལ་མ་བབས་པའི་བཟོ་འདྲ་ཡོང་གི་འདུག་ཟེར་ནས་པད་ནོར་རིན་པོ་ཆེ་རང་ང་གསུངས་རེད། ཡིན་ནའི་པད་ནོར་རིན་པོ་ཆེ་གིས་ད་ཅིག་སློབ་གཉེར་རྒྱག་ཡ་དེ་ཡི་དེ་གལ་ཆེན་པོ་བརྩིས་པ་ན། རིགས་ལམ་བསླབ་ཡ་དེ་དེ་གལ་ཆེན་པོ་བརྩིས་པ་ན། དེ་དུས་མཁན་པོ་ཟླ་ཟེར་ཡོད་རེད། ཅིག་དངོས་གནས་རྩོད་པ་ལ་མཉེས་པོ་ཞེ་དྲག་རེད། ཨ་ནི་མཁན་པོ་ཟླ་ཟེར། ཨ་ནི་མཁན་པོ་བརྩོན་འགྲུས་ཟེར་རོ། འོ་ད་ཨ་ནི་བྱས་ནས་ཨ་ནི་ས་སྐྱའི་མཁན་པོ་རིན་ཆེན་རྩོད་པ་ལ་ཞེ་དྲག་མཉེས་པོ་རེད། བྱས་ཙང་འོ་ད་དེ་དུས་ཀྱི་ད་མི་རབས་འདི་གི་རྨང་གཞི་དེ་དུས་ནས་དེ་བཏིང་ཡོད་རེད། བྱས་ཙང་ཨ་ནི་ད་ཁྱེད་རང་ཚོ་དེ་མི་སྐྱེས་བུ་དམ་པ་གོང་མ་དེ་གི་པའི་རྨང་གཞི་རུ་བཏིང་ནས་ཡོད་པ་དེ་ཁྱེད་རང་ཚོ་གཞུག་གུ་མཐུད་བྱས་མུ་མཐུད་ནས་ཕྱིན་ནས། ཨ་ནི་བར་སྐབས་ད་མཁན་ཆེན་ཞི་བ་འཚོས་ཚད་ཆེན་ཅིག་ལབ་ཐུབ་ན་ཡག་པོ་འདུག་ངའི་རེ་འདུན་རུ་དེ་འདྲ་ཞིག་ཞུས་པ་རེད། ཁྱེད་རང་ཚོས་དེ་དང་ལེན་གནང་བྱས་འདུག་བཙུགས་བྱས་རེད། ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་སྔ་འགྱུར་གྱི་མི་ག་ཚོད་སློབ་གཉེར་ཚོ་ཨ་ནི་གང་ལྟར་མཁན་སློབ་ཆོས་གསུམ་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་གི་སྐོར་དམིགས་བསལ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཞི་བ་འཚོ་རང་གིས་མཛད་བཞག་པའི་ཨ་ནི་དབུ་མ་རྒྱན་ནམ་རྒྱུན་ནས་ལྟ་གི་ཡོད་རེད། ད་འདི་སྒང་ལ་ཚད་ཆེན་འདི་ལྟ་ཐུབ་ཡག་བྱུང་བ་ཡིན་ན་ཡང་ཅིག་མཁན་ཆེན་གྱི་ཞབས་འདེགས་ལ་འགྲོ་ཡག་ཅིག་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་གང་ལྟར་དེ་ཁྱེད་རང་ཚོ་ཚད་ཆེན་གྱི་སློབ་གཉེར་བཙུགས་བྱས་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་གཞན་དག་དམིགས་བསལ་ཞུ་ཡག་ཟེར་མཁན་མི་འདུག་ཨ་ནི་ས་ཁུལ་འདི་ནས་སློབ་གཉེར་ཐོན་བསྡད་པ། ཨ་ནི་ཅིག་ཧི་མ་ལ་ཡའི་ས་ཁུལ་མང་པོ་ཅིག་ལ་ཡ་རྣམ་གྲོལ་གླིང་ནས་ཐོན་པ་ཡིན་ཟེར་མཁན་དེ་འདྲའི་ཨ་ནི་མཁན་པོ་དེ་འདྲའི་མང་པོ་ཐུག་ཡག་ཡོང་གི། ཞེ་དྲག་ཡག་པོ་འདུག་རྗེས་སུ་ཡི་རང་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་འབྲུག་ནང་ལ་དེ་བཞིན་གྱི་ད་དེ་ནས་ཐོན་བསྡད་པའི་ཨ་ནི་དགེ་རྒན་དེ་འདྲས་ཀྱི་བུ་གིས་ད་བསྟན་པའི་བྱ་བ་མཛད་བྱས་གནང་གི་ཡོད་རེད། དེ་ཡང་ནི་ཁྱེད་རང་ཚོ་འབྲུག་ནས་ཡོང་པའི་གྲྭ་རྒྱུན་ག་ཚོད་ཞིག་ལག་པ་རྐྱོངས་དང་། འབྲུག་ནས་ཡོང་པ་འབྲུག་པ་འབྲུག་པ། འོ་ཡ། འོ་ད་མང་ཐག་ཆོད་འདུག་བྱས་ཙང་འོ་ད་ཞེ་དྲག་ཡག་པོ་བྱུང་ཤག་གང་ལྟར་བསྟན་པ། གཞན་ཡང་ནམ་རྒྱུན་ང་རང་ཚོའི་འབྲུག་པ་ཟེར་དུས་ཙ་ནས་ཨེ་ནི་ད་བཀའ་བརྒྱུད་དང་ཨེ་ནི་ད་མི་བདུད་འཇོམས་རིན་པོ་ཆེ་དང་དེ་འདྲས་ཀྱི་ད་མི་དམིགས་བསལ་གྱི་ད་ཐུགས་འབྲེལ་ཡོད་རེད། ཨེ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཡོད་རེད། དེ་འདྲས་ཀྱི་ཐོག་ནས་བྱས་ནས་ད་རྙིང་མ་ཤུགས་ཆེན་པོ་ཡོད་རེད། གཞན་ཅིག་གི་ས་སྐྱ་དང་དགེ་ལུགས་ཟེར་ཚུལ་དེ་ཧ་ལམ་འབྲེལ་བ་ཞེ་དྲག་མེད་པའི་བཟོ་འདྲ་ཞིག་རེད། མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་དམ་པ་དེ་ཡི་གེ་ཡང་དེ་བཤད་གྲྭ་ལ་ཡང་འགོ་སྟོད་འབྲུག་པ་དགའ་རབ་ཡོད་རེད། སྐབས་གཅིག་འབྲུག་གི་མཁན་པོ་གཅིག་ཕེབས་བྱས་དེ་མི་གི་ས་སྐྱ་བཤད་གྲྭ་ལ་ཡང་སློབ་གཉེར་གནང་མཁན་དེ་ཕར་ག་ཚོད་ཕར་འཐེན་བྱས་དེ་འདྲ་བྱུང་བ་རེད། ཡང་དེའི་གཞུག་གུ་ཡང་ག་ལེ་ག་ལེ་སླེབས་ཡག་འདྲ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཅིག་གང་ལྟར་ང་རང་ཚོ་དེ་སྔ་ཅིག་ས་དགེ་བཀའ་རྙིང་ཟེར་ནས། ཨ་དེ་འདྲས་ཀྱི་ནི་ས་དགེ་བཀའ་རྙིང་ཇོ་ནང་ཟེར་རོ། ཨེ་ནི་གང་ལྟར་གསར་མ་དང་རྙིང་མ་ཟེར་རོ། དེ་འདྲས་ཀྱི་ཐོག་ནས་ཅིག་ཧ་ལམ་པའི་ཕྱི་ནང་གི་ད་ཕྱི་པ་དང་ནང་པ་ཐུག་པའི་བཟོ་འདྲ་ཅིག་དགའ་རབ་ཐག་རིང་པོ་བྱས་པ་འདྲ་ཡོང་གི་འདུག་བ། དེ་ཚོའི་གྲས་དེ་ད་ང་ཚོ་རྗེས་ལུས་རེད་ཤག་བསམ་བློ་རྒྱ་ཆེན་པོ་མེད་པ་བྱས། བསམ་བློ་སྦུག་སུག་དོག་པོ། ཨེ་ནི་གང་ལྟར་ཅིག་གཙོ་བོ་གཙོ་བོ་གནད་འགག་མ་ཤེས་པ་བྱས་བྱས། ད་དགེ་ལུགས་ནང་ལ་ཆ་བཞག་ནས་ཅིག་དངོས་གནས་ཅིག་རིས་མེད་ཀྱི་གཞུང་གཟིགས་ཉམས་བཞེས་གནང་། དེ་འདྲས་ཀྱི་ཐོག་ནས་ཅིག་གསུང་མཁན་དེ་ཚོའི་གྲས་དེ་དཔེར་ན་གཉན་མགོན་གསུང་རབ་པའི་བཟོ་འདྲ་ཞེ་དྲག་ཡག་པོ་རེད་ཤག་དེ་དང་དེ་འདྲ་གི་རྒྱལ་དབང་གོང་མ་ཚོ་ནང་ལ་ཡིན་ནའི་རིས་མེད་གནང་མཁན་ད་ཡོང་བསྡད་ཀྱི་ཡོད་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་ཚོ་ཕལ་ཆེར་རྒྱལ་མཆོག་བདུན་པ་མ་གཏོགས་གཞན་མང་ཆེ་དེ་རིས་མེད་གནང་མཁན་ཅིག་ཆགས་བསྡད་ཡོད་རེད། དགེ་འདུན་གྲུབ་པ་ཡང་དེ་འདྲ་ཅིག་རེད། ཨ་ནི་དགེ་འདུན་རྒྱ་མཚོ། ཨ་ནི་གོང་ས་ལྔ་པ་ཆེན་པོ་ད་ཚང་མའི་ཡོངས་གྲགས་རུ་ཅིག་རེད། བྱས་ནས་བ་ད་དུས་ཕྱིས་ཀྱི་བར་ན་མཁྱེན་བརྩེ་དབང་པོ་ལྟ་བུ་ཆ་བཞག་ན་དཔེ་རིས་མེད་བྱས་ནས་ད་གནང་གི་ཡོད་རེད། ད་ང་ཚོ་མིག་དཔེ་དེ་ལྟ་དགོས་ཀྱི། ཅིག་ཕྱོགས་རིས་བྱས་ནས་ཅིག་ང་ཚོ་དང་ཁོ་ཚོ་ཟེར་ཡ་ཅིག་གི་ཨ་ནི་བའི་གྲུབ་མཐའ་གཙང་མ་དགོས་རེད་ཟེར་ད་གི་ཡང་ད་སྲིད་སྐྱོང་གི་གསུང་ཡ་ནང་བཞིན་རེད། ཅིག་བར་གི་བ་ད་དོལ་རྒྱལ་གྱི་དེའི་ཐོག་ནས་ཨ་ནི་ད་གྲུབ་མཐའ་གཙང་མ་ཡིན་ན་དགོས་རེད། ཨ་ནི་དགེ་ལུགས་པ་ཅིག་གིས་ཤག་ནང་ལ་རྙིང་མའི་དཔེ་ཆ་བཞག་ན་འགྲིག་གི་མ་རེད་ཟེར་རོ། ད་དེ་ཚོ་གྲས་ད་ཧ་ཅང་ཐལ་དྲགས་པ་རེད། ད་ག་ནང་བཞིན་གྱི་དེ་ཅིག་ས་སྐྱ་ཡིན་ནའི་རེད། རྙིང་མ་ཡིན་ནའི་རེད། ཡང་ཅིག་དེ་འདྲས་ཀྱི་མཁས་པའི་དབང་པོ་ཨ་ནི་གཞུང་རབ་འབྱམས་ཡ་བོད་ཀྱི་གཟིགས་ནས་ཅིག་དགོངས་པ་ཆུད་ཐུབ་པ་དེ་ཚོའི་གྲས་ཀྱི་གསུང་དེ་དཔེ་མི་འདྲ་ཅིག་ཡོད་རེད། དཔེར་ན་ངས་ཡང་ད་དཔེ་ཆ་ཏོག་རྒྱུས་ཡོད་རུ་ཆ་བཞག་ན་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མ་བསམ་གྱིས་མི་ཁྱབ་པ་རེད། ཅིག་དབུ་ཚད་ཀྱི་གཞུང་འདི་ཚོ་ཆ་ཚང་མཁྱེན། ཨ་ནི་སྔགས་ལ་ཆ་བཞག་ན་གསང་སྔགས་གསར་མའི་འགྲོ་སྟངས་འདི་ཚོ་གྲས་ཆ་ཚང་མཁྱེན། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རྫོགས་ཆེན་གྱི་ཟབ་རྒྱས་དང་འབྲེལ་ནས་གསུངས་ཡོང་དུས་གཞན་དང་མི་འདྲ་ཞིག་འདུག་བ། ད་ག་ནང་བཞིན་གྱི་མཁན་པོ་ཚུལ་བློ་ཞེ་པོ་ཅིག་ཡག་པོ་རེད་ཤག་གཞན་ཅིག་སོ་སོ་སོའི་ཅིག་རང་གཞུང་རུ་རྐྱང་རྐྱང་བྱས་ནས་ཡང་གསུངས་བཞག་པ་དེ་ཚོའི་གྲས་དེ་ཡང་ཕྱོགས་ཡོངས་དང་ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་ཞེ་དྲག་རང་ཐུགས་རྒྱུས་མེད་ན་ཡང་ཏོག་ཙམ་དེ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་ཁྱེད་རང་ཚོ་དེ་བཤད་གྲྭའི་ད་བཤད་གྲྭ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་དེ་ཚོའི་གྲས་དེ་ཁྱེད་རང་ཚོས་ཅིག་རྒྱུས་ཡོད་རུ་ཏོག་ཙམ་ཡོད་པ་ཞིག་བྱུང་ན། ཁོ་བསྟན་པ་སྤྱིའི་ཞབས་འདེགས་སྒྲུབ་ཡག་ལ་ཞེ་དྲག་ཕན་གྱི་རེད། ངས་གདན་ས་ཚོ་ལ་ཆ་བཞག་ནས་ངས་དེ་བཤད་བསྡད་ཀྱི་ཡོད། ད་དེ་སྔ་ཡིན་ན་ཨ་ནི་དགེ་ལུགས་པའི་ཨ་ནི་དགེ་ལུགས་པ་གཅིག་གིས་བཛྲ་གུ་རུ་བགྲངས་ན་མ་བསྡད་ཡོད་པའི་བཟོ་འདྲ་དེ་འདྲ་བྱས་ཡོད་མ་རེད་ད། བྱས་ནས་ད་ག་ད་གདན་ས་ཚོ་ནང་ལ་ཆ་བཞག་ནས་ཅིག་སྔ་འགྱུར་རྙིང་མའི་གཞུང་དེ་འདྲ་ལ་ཐུགས་སྣང་གནང་མཁན་ཡོང་བསྡད་ཀྱི་ཡོད་རེད། དེ་དེ་བཞིན་ཁྱེད་རང་ཚོ་ད་ག་སྔ་འགྱུར་གྱི་གདན་ས་ཚོའི་ཅིག་གསར་མའི་གཞུང་དེ་ཚོ་གྲས་རྒྱུས་ཡོད་པ་ཞིག་དང་གོམས་འདྲིས་ཡོད་པ་ཞིག་བྱེད་ཀྱི་ཡིན་ན་ཁྱད་པར་ཞེ་དྲག་ཡོད་རེད། ཤེས་སོང་ང་། རང་ཉིད་ལ་ཆ་བཞག་ནས་དཔེར་ན་ཨ་ནི་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ། ཨ་ནི་ཐུགས་རྗེ་ཀུན་ཁྱབ་ཟེར་ནས་ད་ངོ་བོ་ཀ་དག་ཟེར་ལབ་ཡོང་དུས་ཁོ་ར་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་གསུང་ནང་ལ་ཡོད་རེད། ཨ་ནི་པཎ་གྲུབ་ཀྱི་གཞུང་ལ་བརྟེན་ནས་རྩད་མཐིལ་ཕྱིན་པ་གོ་ཆོད་དགོས་ཀྱི་རེད་ཟེར་ནས་གསུང་གི་འདུག་བ། དེ་བདེན་པ་རེད་བ། ཅེས་རྒྱ་གར་མཁས་པའི་གཞུང་དེ་ཚོ་དང་མ་འདྲེས་པ་ཅིག་གིས་ཨ་ནི་འབྲེལ་བ་ཟེར་མཁན་མེད་དེ་ངས་ཀྱི་ ཨེ་ནི་བལྟས་ཚོད་ཅིག་རྐྱང་རྐྱང་མ་བསམ་བཏང་བསྡད་ན་ཁྱབ་ཆེན་པོ་ཡོང་གི་མ་རེད། ཤེས་སོང་ཨ། ཁོ་བསྟན་པ་སྤྱིའི་གོ་དོན་ཡག་པོ་ཅིག་ཆགས་པ་བྱས། རྣམ་གཞག་དེ་ཤེས་པ་བྱས་ནས། དཔེར་ན་ང་རང་ཆ་བཞག་ནས་ཅིག་དཔེར་ན་རྫོགས་ཆེན་སྐོར་ཆ་བཞག་ན། ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་བཀའ་ཆོས་མང་པོ་ཞུས་པ་ཡིན་ལ། ཨ་ནི་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་ཀློང་ཆེན་མཛོད་བདུན་བཤད་ལུང་ཆ་ཚང་ཞུས་པ་རེད། ཨ་ནི་ངལ་གསོ་སྐོར་གསུམ་གྱི་ཁྲིད་ཞུས་པ་ཡིན། ཨ་ནི་སེམས་ཉིད་ངལ་གསོ་དམིགས་སྐོར་ཏོག་ཏོག་བསྐྱངས་བྱས་འདུག་ཕྱིན་པ་ཡིན། ཨོ་ད་དེ་དང་དེ་འདྲ་གི་ཨ་ནི་ཡོན་ཏན་མཛོད་དེའི་བཤད་ལུང་ཐོབ་ཡོད་རེད། འདུག་བྱས་ནས་གཞུང་དེ་དང་ཚང་མ་ལོག་འདུག་རྒྱུས་ཡོད་པ་ཅིག་ཡོང་དུས་ཙང་ནས། ཨ་ནི་གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་སེམས་ཕྲ་རགས་ཀྱི་རྣམ་གཞག་གསུངས་བཞག་ཡ་དེ་དང་། ད་རིག་པ་ཕྲ་རགས་ཟེར་ལབ། ད་སེམས་ཕྲ་རགས་ཟེར་ལབ་ཐུབ་ཀྱི་རེད། རྫོགས་ཆེན་གྱི་གཞུང་ནས་སེམས་དང་རིག་པ་ཤན་འབྱེད་ཡ་ཟེར་མཁན་དེ་ཚོ་བྲལ་ཏེ་གཞུང་ཚང་མ་ལོག་འདུག་འབྲེལ་ནས་འདུག་བལྟས་ཡོང་དུས་གོ་བ་དམིགས་བསལ་ཞིག་སླེབས་ཀྱི་འདུག་བ། ཞེས་ཐ་སྙད་ཕྲན་བུ་ཕྲན་བུ་མི་འདྲ་ཡོད་པ་དེ་ཙམ་གྱི་ཐོག་ནས་ཨ་ནི་དོན་དག་ལ་ཧེ་བག་ཡོད་བསྡད་པ་ཅིག་གིས་ཐག་རིང་པོ་ཞིག་བསྡད་པ་ཡིན་ན་སོ་སོ་གྱོང་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་འོ་ད་གཞུང་རབ་འབྱམས་ལ་ཡ་གཟིགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་བྱས་ན་ཨ་ནི་དེ། ཀློང་ཆེན་མཛོད་བདུན། ཆོས་དབྱིངས་མཛོད། ཆོས་དབྱིངས་མཛོད། ཆ་ཚང་ད་ཡོད་ལབ་དུས་ཚོད་ཡོད་མ་རེད། ལབ་ཐུབ་མ་རེད། ཆོས་དབྱིངས་མཛོད། འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་མཛོད་བདུན་གྱི་བཤད་ལུང་ཞུས། ཆོས་དབྱིངས་མཛོད་ཀྱི་བཤད་ལུང་ཞུས། ཉི་མ་རེ་རེ་ཆོས་དབྱིངས་མཛོད་ཀྱི་ཤོག་ལྷེ་རེ་རེ་ང་ཆག་མེད་བྱས་ནས་ཨ་ནི་འདོན་གྱི་ཡོད། འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་དམ་བཅའ་བཞག་བྱས། འཁྲུལ་ཞིག་རིན་པོ་ཆེ་གིས་སྐྱབས་སུ་མཆི། ཤོག་ལྷེ་རེ་རེ་གཟིགས་གནང་ཤོག་ཨ་ཟེར་ནས་འདུག་ད་བཀའ་སློབ་གནང་བྱས་ཡོད། ས་དེ་འདྲ་ཡིན་དུས་ད་ངས་དེ་བཤད་ལུང་ཐོབ་ཡོད་རེད། བྱས་ཙང་ག་ད་ལུའུ་ཅི་ཞི་ད་ག་ད་འདི་གོ་ཏོ་ཚོགས་གཙོ་གོ་ཏོ་ཚོགས་གཙོ་ང་གཉིས་སྐད་ཆ་ཅིག་རོབ་ཙམ་བྱུང་། ཡིན་པ་གོ་ཡིན་པ་སྐད་ཆ་བྱུང་བ། ཡི་གེ་ང་འདི་ཡི་དྷ་རམ་ས་ལ་ཡི་གེ་ག་ད་བླ་མ་ད་གར་ས་ཅིག་ཡོད་པ་རྙིང་མའི་བླ་མ་ཞིག་ཕོ་སྟེ། ཁོང་གིས་དེ་ངས་དེ་ཅིག་ཁས་ལེན་བྱས་པ་རེད། ཨ་ནི་རྒྱུད་གསང་བ་སྙིང་པོ། ག་ས་བླ་མ་དེ་ག་ས། ཨོ་ག་ཤར་སྤྲུལ། ཨོ་ཤར་སྤྲུལ་ངས་སྐད་ཆ་བྱུང་བ་རེད། བྱས་ནས་ངས་དེ་སྟོན་ཡག་ཅིག་ག་རེ་ཟེར་ལབ་ན་ངས་དེ་རྒྱུད་གསང་བ་སྙིང་པོ་ཨ་ནི། ཀློང་ཆེན་རབ་འབྱམས་པའི་ཕྱོགས་བཅུ་འགྲེལ་པ་ཕྱོགས་བཅུ་མུན་སེལ། དེ་ནས་ཨ་ནི། དཀོན་མཆོག་སྤྱི་འགྲེལ། རོང་ཟོམ་མ་རེད་པས། རོང་ཟོམ་སྐུ་གསུང་རེད་པ། རོང་ཟོམ་པཎྜི་ཏའི་གསུང་། དཀོན་མཆོག་སྤྱི་འགྲེལ། ཨ་ནི་དེ་ནས་མི་ཕམ་གྱི་ཨ་ནི་སྤྱི་དོན་ཅིག་ཡོད་རེད། དེ་ནས་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་སྤྱི་དོན་ཅིག་ཡོད་རེད། ཨོ་དེའི་དེ་མར་བསྒྲགས་ནས་ངས་ཨ་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་རྒྱུད་གསང་བ་སྙིང་པོའི་བཤད་ལུང་ཐོབ་བྱས་འདུག་ཟེར་ཡིན། བྱས་ཙང་ངས་འདི་ཞིག་སྟོན་ཐུབ་ན། འདི་དུས་མཁན་རིན་པོ་ཆེ་གིས་ཨ་ནི་འདི་ཅིག་ཞུ་སྒོ་ཅིག་བཤད་ཐུབ་ན་ཟེར་ཡིན་པ། དེ་རིང་སྐད་ཆ་བྱུང་བ། བྱས་ད་ཡིན་ནའི་མི་ཡ་ལོ་རྒས་བྱས་ཁག་པོ་ཞིག་རེད། ད་དེ་ཚོ་རེད་ལྟོས་ཡ། གཞན་གང་ལྟར་ཅིག་སྔ་འགྱུར་རྙིང་མའི་གཞུང་འདི་ཚོ་གྲས་ཨ་ནི་སྙིང་ཐིག་ཡ་བཞི་ཐོབ་ཡོད་རེད། ཨ་ནི་ཅིག་ཨ་ནི་བཀའ་བརྒྱད་རྣམ་གསུམ་ངས་འདི་གལ་ཆེན་པོ་བྱས་ནས་ཞུས་པ་ཡིན། རིག་འཛིན་དཔལ་སྤྲིན་གྱི་ཨ་ནི་བཀའ་བརྒྱད་ཀྱི་རྣམ་བཤད་ཀྱི་གཞུག་གུ་དེ་གདམས་ངག་གཞན་འཆད་རུ་བཅུག་ཨ་ནི་བཀའ་བརྒྱད་རྣམ་གསུམ་འཆད་དུ་མ་འཇུག་ཅིག་ཡོད་དང་། ང་འདི་པའི་སེམས་ཀྱི་སྙིང་ལ་བཅངས་ནས་ཨ་ནི་བཀའ་བརྒྱད་རྣམ་གསུམ་གྱི་དབང་དེ་ཐོབ་བྱས་འདུག་ཡིན། དེ་ག་ད་ངས་རིས་མེད་བྱས་ནས་དབང་ལུང་ཁྲིད་ག་ད་རིས་མེད་བྱས་འདུག་ཞུས་པ་ཡིན། འདིའི་དེ་ཡང་དཔྱད་བསྡུར་བྱེད་ཀྱི་ཡོད། དེ་དང་ས་དེ་འདྲ་ཡིན་དུས་ཙང་ནས་ཀོ་དེ་གཞུང་མང་པོ་ཅིག་རྒྱུས་ཡོད་བྱས། འདིའི་དུ་སོང་བ་གུང་བསྒྲིགས་ནས་བསམ་བཏང་ཡོང་དུས་ཕན་ཐོགས་ཞེ་པོ་བྱུང་གི། དེ་དང་བསམ་བྱུང་གི་ཤེས་རབ་ཟེར་དེ་དཔྱད་པ་བྱས་ནས་ཡོང་དགོས་རེད་མ་གཏོགས། ཨ་ནི་ལུང་ལས་གསུང་གིས་ཟེར་ལབ་ཤེས་པ་ཞིག་འགྲིག་གི་མ་རེད། ཨེ་ནི་བླ་མས་གསུང་གི་ཟེར་གཅིག་པོ་གིས་འགྲིག་གི་ཡོད་མ་རེད། དེ་ཐོས་བྱུང་གི་ཤེས་རབ་རེད། ད་ཐོས་པའི་དོན་དེ་ལ་རིགས་པ་བཞིས་དཔྱད་ནས་དང་ཨེ་ནི་དེ་འདྲའི་གི་ཐོག་ནས་ཨེ་ནི་དཔྱད་བསྡུར་བྱས་ནས་ཨེ་ནི་ངེས་པ་ཐོབ་བྱུང་སོང་ན་དེ་བསམ་བྱུང་གི་ཤེས་རབ་ཟེར་གྱི་ཡོད་རེད། དེ་བསམ་བྱུང་གི་ཤེས་རབ་ཀྱི་དཔྱད་པ་བྱེད་ཡ་ཡོང་བ་ལ་དཔྱོད་པའི་སྒོ་འདྲ་མི་འདྲ་མང་པོ་ཅིག་བརྒྱུད་ཡོད་པ་བྱས་ནས་ཨེ་ནི་དེའི་ཐོག་ནས་དཔྱད་ཐུབ་པ་ཅིག་དགོས་རེད། དཔེ་ཆ་གཅིག་རྐྱང་རྐྱང་འཁྱེར་བྱས། ཨེ་ནི་ད་དེ་ག་ཚོད་དེ་དེ་བཞིན་ནོ་ཟེར་རྐྱང་རྐྱང་ཕྱིན་པ་ཡིན་ན་ཡང་ཡོད་མ་རེད། ཤེས་སོང་། ཨེ་ནི་ད་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་མཁན་ཅིག་ཡིན་པ་ཡིན་ན་འོ་ད་དེ་ཚོ་གྲས་དེ་ཆ་ཚང་ཤེས་པ་བྱས་བྱས་རྒྱུས་ཡོད་པ་བྱས་བྱས། ཨེ་ནི་མཁས་པ་འདིས་ག་རེ་གསུངས་འདུག་ག་མཁས་པ་འདིས་ག་རེ་གསུངས་འདུག་ག་མི་མཐུན་པ་ཡོད་པ་དེ་ཚོ་གྲས་དེ་མཁས་པ་འདིས་དགོངས་པ་ག་པར་བཞེས་འདུག་མཁས་པ་འདིས་དགོངས་པ་ག་པར་བཞེས་འདུག་དཔེར་ན་འདི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ད་ལྟ་ནཱ་ལེནྡྲའི་བཞེད་གཞུང་དཔེ་ཞེ་པོ་ཅིག་ཡར་རྒྱས་འགྲོ་ཡ་དེ་དེ་ག་ས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ཟེར་ཡ་འདི་གི་ཨེ་ནི་སོ་སོ་སོའི་ལྟ་གྲུབ་ཉམས་བཞེས་གནང་མཁན་གྱི་མཁས་དབང་ཚོས་ལེགས་བཤད་མཛད་བཞག་པ་དེ་ཚོ་གྲས་དེ་ཨེ་ནི་གཅིག་གིས་གཅིག་གིས་གཅིག་གིས་རྩོད་པ་ཡོད་རེད། དགག་བཞག་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ད་ཡར་རྒྱས་ཕྱིན་པ་རེད་བ། དཔེ་ཆ་གཅིག་གཅིག་པོ་བལྟས་ནས་འདི་ཁོ་ནའོ་ཟེར་ནས་མིན་པ་བྱས། གཅིག་གིས་གསུངས་བཞག་པ་དེ་ཡང་གཞན་དག་ཅིག་གིས་མི་འདྲ་ཞིག་གསུངས་བཞག་པ་ཅིག་དེ་གཉིས་བསྡུར་ནས་ཡོང་དུས་ཙང་ནས་ཨེ་ནི་གཞི་ནས་ཅིག་གོ་བ་གཏིང་ཟབ་པོ་ལེན་ཡག་ཅིག་བྱས་ཙང་ང་རང་ཚོ་བོད་ལ་ཡིན་ནའི་ཁྱེད་རང་ཚོ་ཆ་བཞག་ནས་དེ་དེ་བཞིན་རེད། ཅིག་ཁྱེད་རང་ཚོས་ཨེ་ནི་འདི་དགེ་ལུགས་པའི་དཔེ་ཆ་རེད་ཟེར་ནས་དཔེ་གསར་དྲི་ཁ་གི་ཟེར་ནས་ཕར་མ་བཞག་བྱས། དགེ་ལུགས་པ་གཅིག་གིས་འདི་རྙིང་མའི་དཔེ་ཆ་རེད་རྙིང་དྲི་ཁ་གི་ཟེར་ཕར་མ་བཞག་བྱས། ཡིན་གཅིག་མིན་གཅིག་ལྟ་དགོས་རེད། ཤེས་སོང་ང་། ད་བྱས་དེ་འདྲ་ཡིན་དུས་དེ་ང་རང་སྒེར་གྱི་ཉམས་མྱོང་གི་ཐོག་ནས་སྔོན་གྱི་དཔེར་ན་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མ་ལྟ་བུ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་གཞུང་རབ་འབྱམས་ལ་ཡ་རྒྱུས་ཡོད་བསྡད་པ་ཅིག་རེད་འདུག་བ། ཨེ་ནི་སྤྲུལ་སྐུ་ཚུལ་ལུགས་ཨེ་ནི་དེ་ནས་མར་བྱས་ནས་ག་རེ་ད་འོ་ད་དེ་ཚོ་གྲས་དེ་བསམ་གྱིས་མི་ཁྱབ་པ་རེད་ཤག་གཞུང་རབ་འབྱམས་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཅིག་བླ་མ་གོང་མ་ཚོས་གསུང་ཡག་གི་གནད་འགག་དེ་ཚང་མ་དགོངས་པ་ཆུབ་ནས་ཨེ་ནི་མར་གུང་བསྒྲིགས་ནས་གསུང་ཡོང་དུས་གཞན་དང་མི་འདྲ་ཞིག་འདུག་བ། འོ་དེ་འདྲ་རེད། ཡང་ད་བྱས་ན་ཆོས་དབྱིངས་རིན་པོ་ཆེ་མཛོད་ཅེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་དྷརྨ་དྷཱ་ཏུ་རཏྣ་ཀོ་ཀ་ན་མ། བོད་སྐད་དུ་ཆོས་དབྱིངས་རིན་པོ་ཆེ་མཛོད་ཅེས་བྱ་བ། དཔལ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། གདོད་ནས་ལྷུན་གྲུབ་ངོ་མཚར་རྨད་ཀྱི་ཆོས། རང་བྱུང་ཡེ་ཤེས་འོད་གསལ་བྱང་ཆུབ་སེམས། སྣང་སྲིད་སྣོད་བཅུད་འཁོར་འདས་འབྱུང་བའི་མཛོད། མི་གཡོ་སྤྲོས་དང་བྲལ་ལ་ཕྱག་འཚལ་ལོ། ད་ངོ་བོ་ཀ་དག་གསུང་དུས་ཙ་ནས་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཨ་ནི་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་ད་གསུང་ཡོང་གི་ཡོད་རེད། ཀ་དག་ཟེར་ཡ་དེ། སྤྱིར་མེད་ཡང་ཐུན་མོང་མ་ཡིན་པའི་ད་ཅིག་འོད་གསལ་གྱི་རིགས་ཆའི་ངོས་ནས་གསུང་ཡ་ཅིག་ཡོད་རེད་དེ། ཡིན་ནའི་གཙོ་བོ་ཀ་དག་གསུང་དུས་ཙ་ནས་འཁོར་ལོ་བར་པའི་ཨ་ནི་དགོངས་པ་ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་ཆགས་ཡོང་གི། ད་དེ་གི་ཨ་ནི་འོད་གསལ་དང་ཨ་ནི་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ་ཟེར་ད་དེ་སྒང་ནས་ད་རིག་པ་ཟང་ཐལ་སྒང་སླེབས་ཡོང་གི་ཡོད་རེད། ད་དེ་གཉིས་པོ་དེ་ཨ་ནི་ཟུང་དུ་འབྲེལ་ནས་འགྲོ་ཡ་ཅིག་ད་དེ་འཁོར་ལོ་ཐ་མའི་སྐབས་ནས་གསུངས་བཞག་པ་དང་ཨ་ནི་གཙོ་བོ་ད་སྔགས་བླ་མེད་ཀྱི་སྐབས་ནས་གསུང་གི་ཡོད་རེད། ཨ་ནི་རྫོགས་པ་ཆེན་པོའི་སེམས་རིག་ཤན་ཕྱེ་ནས་དང་ད་རིག་པ་ཟང་ཐལ་དེ་འདུག་ད་གཙོ་འདོན་བྱས་གསུང་གི་འདུག་བ། བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་ཡི་ད་ག་རང་རེད་ཤག་བྱས་ཙང་རྫོགས་ཆེན་གྱི་ཨ་ནི་རིག་པ་ཟང་ཐལ་གསུང་ཡག་དེ་དང་ཨ་ནི་རྫོགས་པ་ཆེན་པོ་གང་ལྟར་ཨ་ནི་སེམས་རིག་ཤན་ཕྱེ་ནས་དང་ཨ་ནི་རིག་པ་ངོ་སྤྲད་ནས་དེའི་ཐོག་ནས་གསུང་ཡག་དེ་དང་ཕྱག་རྒྱ་ཆེན་པོའི་གསུང་ཡག་དེ་གནད་འགག་བབས་ས་གཅིག་པ་རེད་ཤག་ད་དཔེ་ས་སྐྱ་པ་ཆ་བཞག་ནས་དང་ཨ་ནི་གསལ་སྟོང་ཟུང་འཇུག་གསུང་དུས་ཙ་ནས་གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན། གསལ་སྟོང་ཟུང་འཇུག་ཟུང་འཇུག་སྤྲོས་བྲལ་གསུངས་བཞག་གི། གསལ་བ་སེམས་ཀྱི་མཚན་ཉིད་ཟེར་ཡ་དེ་སྤྱིར་བཏང་གི་སེམས་རགས་པ་དེ་ཕལ་ཆེར་མ་རེད། སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་གི་རིག་པ། རྫོགས་ཆེན་གྱི་སྐབས་ནས་ཡིན་ན་རིག་པ་ཟང་ཐལ་གསུངས་བཞག་གསང་བ་འདུས་པའི་ཆོས་སྐད་ལྟ་བུ་ཆ་བཞག་ན་གཉུག་མའི་ཨ་ནི་རིག་པ་ཟེར་ཡ་དེ་ད་འདི་གང་འགྲོ་བསྡད་ཀྱི་འདུག་བ། འོ་འདི་ད་འདི་ཡང་ད་དེ། ཚིག་དེ་རང་བྱུང་ཡེ་ཤེས་འོ་ད་ཟེར་ཡ་དེ་གི་ འཁོར་ལོ་ཐ་མའི་སྐབས་ནས་གསུངས་བཞག་པའི་ཨེ་ནི་རིགས་པ། ད་འདིའི་ཨེ་ནི་རྣམ་གཞག་ཞིབ་པ་དེ་སྔགས་བླ་མེད་ཀྱི་སྒོ་ནས་གསུང་གི་ཡོད་རེད། མ་ཧཱ་ཨ་ནུ་ཨ་ཏི། ད་ཐེག་པ་རིམ་པ་དགུ་གསུངས་བཞག་པའི་ད་གང་ལྟར་ཨ་ཏི་ཡོ་གས་ད་དེ་རྩལ་དུ་བཏོན་ནས་གསུང་གི་འདུག་ས་དེ་འདྲ་ཡིན་དུས་ཨེ་ནི་མ་ཧཱ་ཨ་ནུ་ཨ་ཏི་དེ་ཡི་དེ་གང་ལྟར་གཙོ་བོ་ཨེ་ནི་གཉུག་མའི་འོད་གསལ་དང་འབྲེལ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དབང་བསྒྱུར་ཐབས་ཀྱི་ཐེག་པ་གསུང་གི་འདུག་བ། ད་གཉུག་མའི་ཤེས་པ་དེ་མངོན་དུ་གྱུར་ཐུབ་ན། ད་ཨེ་ནི་རགས་པ་ཉོན་མོངས་ཚང་མ་ལོ་རགས་པ་གློ་བུར་བའི་ཤེས་པའི་ནང་ལ་ཡོད་རེད་བ། ད་དེ་ཚང་མ་ལོ་ཕར་དབང་བསྒྱུར་ཐུབ་ཀྱི་འདུག་བ། རེད་དང་། ཉོན་མོངས་མ་སྤངས་གནས་སུ་དག་ཟེར་དེ་ག་ནས་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར་གསུང་ཡག་དེ་རེད། འོ་ད་དེ་ལྟ་བུའི་ཅིག་འོ་ད་ལམ་གྱི་འགྲོ་སྟངས་ད་འདི་གི་ཐོག་ནས་ད་དེ་གསུང་ཡག་དེ། འདི་རང་བྱུང་ཡེ་ཤེས་ཟེར་ད་དེ་གང་འགྲོ་འདུག་རང་བྱུང་ཡེ་ཤེས་འོད་གསལ་བྱང་ཆུབ་སེམས། ད་ཚིག་གསུམ་གནད་བརྡེག་ནང་ལོགས་ལས། ཧེ་ཏེ་བ་ལ་ཟང་ཐལ་ལེ་ཟེར་ཡག་རེད། སེམས་ཧེ་ཏེ་འཇོག་པ་ཙམ་རྫོགས་ཆེན་ངོ་འཕྲོད་ཀྱི་ཡོད་མ་རེད། རེད་ད། སེམས་ཧེ་ཏེ་གནས་པ་དེ་དགོས་ཚོར་བྱས་ནས། དེའི་སྒང་ལ་སེམས་གནས་ཆ་རུ་གོ་རོ་ཡོང་བ་བྱས། ཨེ་ནི་དེ་ནས་རིམ་པས་རིམ་པས་རིམ་པས་ཀྱི་ཉམས་མྱོང་ཅན་གྱི་བླ་མས་ཨེ་ནི་གདམས་པ་ཕ་ཕོག་ཏུ་གནང་ནས་དེ་འདྲའི་གི་ཐོག་ནས་ཨེ་ནི་རིག་པ་ངོ་འཕྲོད་ཡ་ཅིག་རེད་བ། ཟང་ཐལ་ལེ་གསུངས་བསྡད་ཡ་དེ། ནམ་རྒྱུན་འཁྲུལ་ཞིག་རིན་པོ་ཆེ་དེ་གསུང་གི་རེད། ཁྲ་ཚང་ནས་ཐོན་པ་ནང་བཞིན་གྱི་པའི་ཡུལ་སྣང་ཚང་མ་པའི་ཁྲ་ལམ་མེ་ཤར་ཐུབ་ངེས། ཡིན་ནའི་ཡུལ་རྗེས་སུ་འཛིན་པས། ཁ་སོ་ད་ཡུལ་རྗེས་སུ་འབྲངས་ནས་འཛིན་པས་འཛིན་ཆས་མ་སླེབས་པ། རེད་བ། སེམས་ཀྱི་རང་རིག་ག་རེ་རང་རིག་རང་གསལ་དེ་གའི་ངང་ལ་སློབ་པའི་འཁྲུལ་རྟོག་གི་བསྡད་ཡ་ཅིག་སྒང་ལ་གསུང་གི་འདུག་བ། ས་དེ་འདྲ་རེད་ཤག་དེ་འདི་བྱས། རང་བྱུང་ཡེ་ཤེས་འོད་གསལ་བྱང་ཆུབ་སེམས། སྣང་སྲིད་སྣོད་བཅུད་འཁོར་འདས་འབྱུང་བའི་མཛོད། དག་མ་དག་གི་མདོར་ན་འཁོར་བ་དང་མྱང་འདས་ཀྱི་ཆོས་ཐམས་ཅད་ལོ་སྟོང་པའི་རོལ་པ་རེད། སྟོང་པའི་རོལ་པ་ཡིན་པ་ནང་བཞིན་འོ་ད་ཅིག་འདུས་བྱས་ཀྱི་ཆོས་འདི་ཡི་དེ་ཉེར་ལེན་ས་བོན་གྱི་ཆ་ཟེར་ཅིག་འདུག་སེ་མ་དག་པའི་ཆོས་འདི་ཡི་དེ་མཐར་གཏུགས་ཡོང་དུས་ཉེར་ལེན་གྱི་ཁོ་རྒྱུ་ཅིག་དགོས་ཀྱི་རེད་བ། འབྲས་བུ་སངས་རྒྱས་ཀྱི་སའི་ཟག་མེད་ཀྱི་ཆོས་འདི་ཡི་དེ་འདུས་བྱས་ཀྱི་ཆོས་འདི་ཡི་དེ་ཉེར་ལེན་གྱི་རྒྱུ་ལས་སྐྱེ་དགོས་ཀྱི་རེད་བ། ད་དེ་འདྲ་ཡིན་དུས་ཙ་ན་ད་དེ་ཡི་གཏུགས་ས་དེ་རང་བྱུང་ཡེ་ཤེས་དེ་སྒང་གཏུགས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ། སྣང་སྲིད་སྣོད་བཅུད་འཁོར་འདས་འབྱུང་བའི་མཛོད་ཟེར་དག་མ་དག་གི་ཆོས་འདི་ཚང་མ་ལོ་ཡུལ་ཅན་གྱི་སྟོང་ཉིད་ཀྱི་ཁོ་ག་སོགས་རིག་པ་གི་ལྟོས་གྲུབ་དེ་ཁོ་ད་བཤད་ཡོང་གི་ཡོད་རེད། ད་ལྟོས་གྲུབ་ཀྱི་དེ་འདྲའི་གི་ད་རང་བཞིན་དེ་གཉུག་མའི་ཡེ་ཤེས་དེ་སྒང་ལ་སྟོང་གཞི་ཆོས་ཅན་གཉུག་མའི་འོད་གསལ་དེ་སྒང་ནས་བཤད་ཡོང་གི་འདུག་ག། སྣང་སྲིད་སྣོད་བཅུད་འཁོར་འདས་འབྱུང་བའི་མཛོད། མི་གཡོ་སྤྲོས་དང་བྲལ་ལ་ཕྱག་འཚལ་ལོ། ཐེག་པའི་ཡང་རྩེ་རི་རྒྱལ་ཉི་ཟླའི་ཀློང་། འོད་གསལ་ལྷུན་གྲུབ་རྡོ་རྗེ་སྙིང་པོའི་ཀློང་། རྩོལ་ཞིང་སྒྲུབ་མེད་རང་བཞིན་བབས་ཀྱི་ཀློང་། རགས་པ་གློ་བུར་བའི་སེམས་ཀྱི་ཕ་གིའི་བློ་སྦྱོང་ཡ་དེ་དེ་རྩོལ་སྒྲུབ་བྱས་ནས་འགྲུབ་ཀྱི་ཡོད་རེད་པ། ཁོ་ཕ་གིའི་གཉུག་མའི་འོད་གསལ་ཟེར་ཡ་དེ་ཉམས་མྱོང་རུ་གོ་རོ་ཅིག་ཡོད་དེ་ངས་བྱུང་བ་ཡིན་ན་ཁོ་རང་རང་བབས་ཀྱི་འདུག་སེ་མར་ཡོང་བསྡད་ཡ་ཅིག་འོ་དེ་གསུང་གི་ཡོད་རེད། རྩོལ་ཞིང་སྒྲུབ་མེད་རང་བཞིན་བབས་ཀྱི་ཀློང་། ཡན་ཆད་རྨད་དུ་བྱུང་བ་བཤད་ཀྱིས་ཉོན། ལྷུན་གྲུབ་ཀློང་ལས་ཐམས་ཅད་འབྱུང་བའི་གཞི། ངོ་བོ་སྟོང་ལ། འཁོར་ལོ་བར་པའི་དགོངས་པ་དེ་བྱས། རང་བཞིན་མ་འགགས་པའི་ཟེར་དུས་འཁོར་ལོ་ཐ་མའི་གསུང་དེ་དག་ཨེ་ནི་གཙོ་བོ་སྔགས་བླ་མེད་ཀྱི་སྐབས་ནས་དབང་བསྒྱུར་ཐབས་ཀྱི་ཐེག་པའི་སྐབས་ནས་གསུངས་བཞག་དེ་བྱས་ནི། ཅི་ཡང་མ་གྲུབ། ངོ་བོ་ཅི་ཡང་མ་གྲུབ་པ། ཅིར་ཡང་འཆར་བ་སྟེ། སྐུ་གསུམ་ཀློང་ནས་འཁོར་འདས་རང་ཤར་ཀྱང་། དབྱིངས་ལས་མ་གཡོས་ཆོས་ཉིད་བདེ་བའི་ཞིང་། སེམས་ཉིད་ཀློང་ཆེན་འགྱུར་མེད་ནམ་མཁའི་ངང་། རོལ་པ་ངེས་མེད་ཐུགས་རྗེ་ཆོ་འཕྲུལ་ཀློང་། ཐམས་ཅད་དབྱིངས་ཀྱི་རྒྱན་ལས་ལོགས་ན་མེད། ཕྱི་ནང་འདུ་འཕྲོ་བྱང་ཆུབ་སེམས་ཀྱི་རྩལ། ཅི་ཡང་མ་ཡིན་ཅི་ཡང་སྣང་བའི་ཕྱིར། ངོ་མཚར་ཆོ་འཕྲུལ་ཡ་མཚན་རྨད་ཀྱི་ཆོས། ཕྱི་ནང་དང་ང་རང་ཚོ་གཞིའི་ད་གནས་ཚུལ་ཆ་བཞག་ན་ཕྱི་ནང་སྐྱེ་འགྲོ་གཟུགས་སུ་སྣང་བ་ཀུན། དབྱིངས་ཀྱི་རྒྱན་ཏེ་ཁོ་མཐར་གཏུགས་ན་གཉུག་མའི་རོལ་པ་ཆགས་ཡོང་བ་ཡིན་དུས་ཙང་ནས་གཉུག་མའི་རྒྱན་ཆགས་ཡོང་དུས་ཙང་ནས་དབྱིངས་ཀྱི་རྒྱན་ཏེ་སྐུ་ཡི་ངོ་བོར་ཤར། མ་ལུས་གྲགས་པའི་སྒྲ་སྐད་ཇི་སྙེད་ཀུན། དབྱིངས་ཀྱི་རྒྱན་ཏེ་གསུང་གི་འཁོར་ལོར་ཤར། དྲན་རིག་འགྱུ་འཕྲོ་མི་རྟོག་བསམ་ཡས་ཀྱང་། དབྱིངས་ཀྱི་རྒྱན་ཏེ་ཐུགས་ཀྱི་འཁོར་ལོར་ཤར། འགྲོ་བ་རིགས་དྲུག་སྐྱེ་གནས་བཞི་པོ་ཡང་། ཆོས་དབྱིངས་ངང་ལས་གཡོས་པ་རྡུལ་ཙམ་མེད། སྣང་སྲིད་ཡུལ་དྲུག་གཟུང་འཛིན་སྣང་བ་ཡང་། ཆོས་དབྱིངས་ངང་ན་མེད་སྣང་སྒྱུ་མའི་ཚུལ། གཏད་མེད་སངས་སངས་ཡེ་སྟོང་ཡངས་པ་ཆེ། རང་གསལ་ཇི་བཞིན་ཆོས་དབྱིངས་རྒྱན་དུ་ཤར། ཇི་ལྟར་སྣང་གྲགས། དབྱིངས་ཀྱི་ངང་ཆེན་འདིར། ལྷུན་མཉམ་མི་གཡོ་ཆོས་སྐུ་བྱང་ཆུབ་སེམས། ཡེ་བབས་རང་སྟོང་འཕོ་དང་འགྱུར་མེད་པས། ཟེར། ད་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ངོ་བོ་ཀ་དག་གསུང་ཡ་དེ་ད་རང་སྟོང་སྒང་སླེབས་ཀྱི་ཡོད་རེད། ད་འདི་གི་གཉུག་མའི་འོད་གསལ་དེ་བཤད་ཡོང་དུས་ཙང་ནས་གསང་བ་འདུས་པའི་ཆོས་སྐད་ལ་ཡ་ཨ་ནི་རང་བཞིན་80་རྟོག་པ་དེ་ཡི་དེ་ཕར་འགག་ནས་ཨ་ནི་སྣང་མཆེད་ཐོབ་གསུམ། སྣང་མཆེད་ཐོབ་གསུམ་གྱི་ཨ་ནི་རྟོག་པ་ཕར་འགག་ནས། ཨ་ནི་མཐར་གཉུག་མའི་འོད་གསལ་ཐམས་ཅད་སྟོང་པ་འོད་གསལ་གསུངས་དུས་ཙང་ནས་དེ་ཡི་དེ། དགག་བྱ་གློ་བུར་བའི་ཆོས་ཀྱིས་སྟོང་པ་དེ་གཞན་སྟོང་རང་ཆགས་ཏེ་བཞག་ཤེས་སོང་ང་། ཇི་ལྟར་ཡུལ་གྱི་འོད་གསལ་སྒང་བསམ་བློ་གཏོང་དུས་རང་སྟོང་། ཡུལ་ཅན་གྱི་འོད་གསལ་སྒང་བསམ་བློ་གཏོང་དུས་གཞན་སྟོང་། ངས་གོ་བ་དེ་འདྲ་ཞིག་ལེན་གྱི་ཡོད་རེད། དེ་དུས་བསམ་བློ་བཏང་འདུག་ག་འོ་དེ་འདྲ་རེད་ཤག་ཡེ་བབས་རང་སྟོང་འཕོ་དང་འགྱུར་མེད་པའི། ཅིར་སྣང་ཆོས་ཉིད་རང་བྱུང་ཡེ་ཤེས་ངང་། བྱ་དང་རྩོལ་མེད་བདེ་ཀློང་གཅིག་ཏུ་འཁྱིལ། རང་གསལ་མི་གཡོ་ལོངས་སྤྱོད་རྫོགས་པ་ནི། གང་སྣང་ཉིད་ནས་རང་བཞིན་ལྷུན་གྱིས་གྲུབ། བཅོས་ཤིང་བསྒྱུར་མེད་ལྷུན་མཉམ་བདེ་བའོ། སྣ་ཚོགས་མ་འདྲེས་རོལ་པའི་འཆར་ཚུལ་ལས། སྤྲུལ་པ་རང་བྱུང་ཡ་མཚན་འཕྲུལ་གྱི་དོན། བྱ་བྲལ་ཀུན་ཏུ་བཟང་ལས་གཡོ་བ་མེད། གཡང་ས་མེད་པའི་བྱང་ཆུབ་སེམས་ཉིད་ལ། རྩོལ་བ་མེད་པའི་སྐུ་གསུམ་ལྷུན་རྫོགས་ཀྱང་། དབྱིངས་ལས་མ་གཡོས་ལྷུན་གྲུབ་འདུས་མ་བྱས། སྐུ་དང་ཡེ་ཤེས་ཕྲིན་ལས་ལྷུན་རྫོགས་ཀྱང་། ཚོགས་ཆེན་ཡེ་རྫོགས་ཡེ་ཤར་ཆེན་པོའི་ཀློང་། ཡེ་ནས་ལྷུན་གྲུབ་འཕོ་འགྱུར་མེད་པའི་ཞིང་། ཆོས་དབྱིངས་ངང་ལས་ཆོས་དབྱིངས་གཟིགས་པ་ཡང་། མཁྱེན་པ་མ་འགགས་དབྱིངས་ཀྱི་རྒྱན་དུ་ཤར། བྱས་ཤིང་གྲུབ་མེད་ཡེ་ནས་གནས་པ་ཉིད། ཉིད་ཀ་བཞིན་དུ་ངོ་མཚར་རྨད་ཀྱི་ཆོས། ཡེ་ནས་ལྷུན་གྱིས་གྲུབ་པའི་དབྱིངས་རུམ་འདིར། འཁོར་བ་ཀུན་བཟང་། རེད་བ། ད་གནས་ལུགས་འདུག་བསམ་ནས་བལྟས་ཡོང་ན་ཚང་མ་ལོ། ག་སོགས་རུ་གི་ཀ་དག་གི་རང་བཞིན་ཆགས་ནས་འདུག་ད་ལྷུན་གྲུབ་ཀྱི་ད་ཀ་དག་ལྷུན་གྲུབ་གཉིས་ཀྱི་ཐོག་ནས་ཤར་བསྡད་པ་ཤ་སྟག་རེད་བ། ད་ཁོ་རའི་ངོས་ནས་བཤད་ན་མ་དག་པ་ཆོས་ཅི་ཡང་མི་འདུག་ག་དེ་འདྲ་ཡིན་དུས་འཁོར་བ་ཀུན་བཟང་མྱ་ངན་འདས་པ་བཟང་། ཀུན་བཟང་ཀློང་ན་འཁོར་འདས་ཡེ་ནས་མེད། སྣང་བ་ཀུན་བཟང་སྟོང་པ་ཀུན་ཏུ་བཟང་། ཀུན་བཟང་ཀློང་ན་སྣང་སྟོང་ཡེ་ནས་མེད། སྐྱེ་ཤི་ཀུན་བཟང་བདེ་སྡུག་ཀུན་ཏུ་བཟང་། ཀུན་བཟང་ཀློང་ན་བདེ་སྡུག་སྐྱེ་ཤི་མེད། བདག་གཞན་ཀུན་བཟང་རྟག་ཆད་ཀུན་ཏུ་བཟང་། ཀུན་བཟང་ཀློང་ན་བདག་གཞན་རྟག་ཆད་མེད། མེད་ལ་ཡོད་པར་འཛིན་པའི་འཁྲུལ་པར་གདའ། གཏན་མེད་རྨི་ལམ་འདྲ་བའི་རང་བཞིན་ལ། འཁོར་འདས་རང་མཚན་ཞེན་པ་ཚ་རེ་ཆེ། ཐམས་ཅད་ཀུན་བཟང་ལྷུན་གྲུབ་ཆེན་པོ་ནི། མ་འཁྲུལ་མི་འཁྲུལ་འཁྲུལ་བར་མི་འགྱུར་བའི། སྲིད་པ་མིང་ཙམ་ཡོད་མེད་མཐའ་ལས་འདས། སུ་ཡང་གང་དུ་སྔར་ཡང་མ་འཁྲུལ་ལ། ད་ལྟ་མི་འཁྲུལ་སླད་ཀྱིས་འཁྲུལ་མི་འགྱུར། འོད་གསལ་རང་གི་ངོས་ནས་འདུག་བསམ་བློ་བཏང་པ་ཡིན་ན། ད་འོད་གསལ་ལ་དྲི་མས་བསླད་ཡོད་མ་རེད་པ། ད་དེ་རེད་ཤག་འདི་ནི་སྲིད་གསུམ་ཀ་དག་དགོངས་པའོ། འཁྲུལ་པ་མེད་པས་མ་འཁྲུལ་ཆོས་སུ་མེད། ཡེ་ནས་ལྷུན་གྲུབ་རང་བྱུང་རིག་པ་ཆེ། མ་གྲོལ་མི་གྲོལ་གྲོལ་བར་མི་འགྱུར་ལ། འདས་པ་མིང་ཙམ་སུ་ཡང་གྲོལ་མ་མྱོང་། གྲོལ་བར་མི་འགྱུར་བཅིངས་པ་ཡེ་ནས་མེད། མཁའ་བཞིན་རྣམ་དག་རྒྱ་ཆད་ཕྱོགས་ལྷུང་བྲལ། འདི་ནི་ཡོངས་གྲོལ་ཀ་དག་དགོངས་པའོ། མདོར་ན་ལྷུན་གྲུབ་ཡངས་པའི་དབྱིངས་རུམ་ནས། རོལ་པའི་རྩལ་གྱིས་འཁོར་འདས་ཅི་ཤར་ཡང་། ཤར་ཙམ་ཉིད་ནས་འཁོར་འདས་ཡོད་མ་མྱོང་། གཉིད་ཀྱི་རྩལ་ལས་རྨི་ལམ་ཅི་ཤར་ཡང་། དོན་ལ་མེད་དེ་རང་རིག་བདེ་བའི་མལ། ལྷུན་མཉམ་ཡངས་པ་ཆེན་པོར་ཕྱམ་བརྡལ་ལོ། ཆོས་དབྱིངས་རིན་པོ་ཆེ་མཛོད་ལས་འཁོར་འདས་དབྱིངས་ནས་མ་གཡོས་པར་བསྟན་པའི་ལེའུ་སྟེ་དང་པོའོ། ས་དེ་བྱ་ཞིང་། ཡ། ཨུ་ལེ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 ། ག་རེ་ཚིག་གསུམ་དེ་འདི་ག་རེ། ཚིག་གསུམ་ནས་དེ་ངས་བཤད་ལུང་ཐོབ་ཡོད་རེད། ང་དེ་འདྲ་ཞིག་རེད། ངོ་བོ་རང་ཐོག་ཏུ་སྤྲད། ཐག་གཅིག་ཐོག་ཏུ་བཅད། གདེང་གྲོལ་ཐོག་ཏུ་བཅའ། དངོས་གནས་དྲང་གནས་དེ་འདུག་ག་ཁོ་རང་ཉམས་མྱོང་ཅན་གྱི་བླ་མས་ངོ་སྤྲད། དངོས་གནས་དྲང་གནས་ཀྱི་བོད་ཀྱི་ལས་དང་བསོད་ནམས་སྨིན་བསྡད་མཁན་གྱི་ཨ་ནི་སློབ་མས་ཨ་ནི་ངོ་རང་ཐོག་ཏུ་སྤྲད། ཐག་གཅིག་ཐོག་ཏུ་བཅད། ཨ་ནི་གདེང་གྲོལ་ཐོག་ཏུ་བཅའ། ཚིག་གསུམ་ནས་དེ་ཞེས་གསུངས་བཞག་དེ་འདྲ་རེད། འོ་ད་ད་ག་རེད་ད། ད་ཆུ་ཚོད་12་ཡོལ་ཤག་ད་གྲོད་ཁོག་ནས་སྐད་རྒྱག་གི་འདུག་ག་ད་ཁ་ལག་ཟ་རན་ཤག་ཁ་ལག་ཟ་རན་ཤག་ཟེར་ནས་ཀྲོ་ཀྲོ་ཀྲོ་སྐད་རྒྱག་གི་ཡ། བྱས་ན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཡ་ད་དེ་ཚང་མ་ལོག་ཅིག་དངོས་གནས་བས་ག་ཤོག་རེད། ད་ཧ་ལམ་པའི་གཟི་བརྗིད་ཁོག་སྟོང་སོར་མིན་པ་བྱས་པའི་ཕྱི་རྫིག་ནང་རྫིག་ཞིག་རེད་ཤག་ད་སྡུག་རུ་མ་འགྲོ་བ་བྱེད་དགོས་རེད་ད། ཤེས་སོང་ང་། ཡང་ཅིག་མི་ཚོས་བསྟོད་ར་དང་སོ་སོའི་དགའ་རོགས་ཡིན་བསམ། ཡང་གང་ཚོགས་སུ་ནས་ཨེ་ནི་ཁོ་སྐྱོ་རུ་སྐྱོ་རུ་ཕྱིན། ཉམས་ཆག་ཕྱིན་པ་ཡིན་ན་ཉམས་པ་སོར་ཆུད་ཡ་ཟེར་མཁན་དེ་ལོ་མང་པོ་འགོར་གི་རེད། ཤེས་སོང་ང་། ཟེར་དེ་འདྲ་ཡིན་དུས་འཐུས་ཤོར་མ་འགྲོ་ཡ་ཅིག་གི་ཁྱེད་རང་ཚོ་ཅིག་གི་བླ་མ་མཁན་པོ་ཚོ་ཡིན་ནའི་རེད། དགེ་རྒན་ཚོ་ཡིན་ནའི་རེད། དུས་རྒྱུན་ལྡན་ནས་ད་ཅིག་བསྟོད་ར་གཞན་དག་བཏང་རུ་བཅུག་སོ་སོའི་ངོས་ནས་འཐུས་ཤོར་ག་པར་འགྲོ་གི་འདུག་ག་དེ་བསམ་བློ་ནན་ཏན་བཏང་དཔྱད་ཞིབ་ཡག་པོ་བྱས་གོ་བསྡུར་བྱས། ཤེས་སོང་ང་། འོ་ད་འདི་བསམ་བློ་བཏང་གལ་ཆེན་པོ་རེད། བྱས་ན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འདིར།